ཡུ་ཀེ་རེན་གྱིས་བེ་ལ་རུས་དང་ས་མཚམས་འདི་རུ་དེང་སང་ཕེབས་རྒྱུར་ཡུ་ཀེ་རེན་གྱི་དམག་ཞབས་ཀྱི་ལམ་སྣེ་ཁྲིད་པའི་རྒྱབ་ད་ག་བང་ཁར་ཐུག་བསྒྲིགས་ནས་མ་གཏོགས་ཕེབས་ཡ་མེད་པའི་རྒྱུ་མཚན་ནི། རྒྱལ་ཁབ་དེ་གཉིས་མཐུད་པའི་ལམ་ཀ་གཙོ་བོའི་ས་འོག་ཏུ་དེང་སང་འབར་རྫས་སྦས་ནས་ཡོད་པས་སྲོག་ཤོར་སྲིད་པའི་ཉེན་ཁ་ཅན་ཆགས་ཡོད་པ་ཨ་རིའི་རླུང་འཕྲིན་ཁང་གི་ཤར་ཡུ་རོབ་ཀྱི་གནས་ཚུལ་བསྡུ་རུབ་ལས་ཁུངས་ཀྱི་སྤྱི་ཁྱབ་མེ་རོ་སི་ལབ་གོ་གྷ་ཛ་གིས་དེ་ག་ནས་གནས་ཚུལ་བཏང་གནང་གསལ་ལ། དེ་ཁུལ་གྱི་ཡུ་ཀེ་རེན་གྱི་ས་སྲུང་དམག་སྡེའི་དམག་དཔོན་ཨོ་ལེག་ཛན་ཌར་ཚེར་སི་ཀིས་ངོ་སྤྲོད་གནང་བར། ནམ་ཡིན་ན་སོ་ཉི་ཤུ་དེ། ཨུ་རུ་སུས་ད་ལོའི་ཕྱི་ཟླ་2པར་ཡུ་ཀེ་རེན་ལ་བཙན་འཛུལ་འགོ་བཙུགས་དུས་ནས་བེ་ལ་རུས་ཀྱི་ཕྱོགས་ནས་ཡུ་ཀེ་རེན་ལ་དྲག་རྒོལ་བྱུང་ཉེན་ཡུ་ཀེ་རེན་གྱི་དཔུང་དམག་གིས་གྲ་སྒྲིག་གནང་ཡོད་པས། ད་ཆ་ཡུ་ཀེ་རེན་གྱི་དཔུང་དམག་ཀུན་གྱིས་ག་རེ་ག་རེ་གནང་དགོས་པ་མཁྱེན་པ་ཞིག་དང་ཡུ་ཀེ་རེན་སྲུང་སྐྱོབ་ཐུབ་པའི་གདེང་ཚོད་ཡོད་པ་དང་། ཡུ་ཀེ་རེན་གྱི་དཔུང་དམག་ཚོ་ལ་ས་གནས་ཀྱི་མི་མང་དང་ས་གནས་ཀྱི་གཞུང་ནས་རྒྱབ་སྐྱོར་ཧ་ཅང་དང་ཡུ་ཀེ་རེན་གྱི་རོགས་པ་ཚོའི་ས་ནས་གོ་ལག་ཆའི་རྒྱབ་སྐྱོར་ཆེན་པོ་ཐོབ་ཀྱི་ཡོད་པས། ཡུ་ཀེ་རེན་གྱི་དཔུང་དམག་ནི་གྲ་སྒྲིག་ཡིན་པ་གསུངས་འདུག་ཡང་ཡུ་ཀེ་རེན་གྱི་ས་མཚམས་ཀྱི་སྲུང་དམག་གི་མདའ་དཔོན་ཨན་ཐོན་ཁིབ་ཐི་ཀོ་སི་ཀི་གིས་ངོ་སྤྲོད་གནང་གསལ་ལ། བེ་ལ་རུས་ཀྱི་དམག་མི་ནི་དྲག་རྒོལ་བྱེད་རྒྱུར་བཟོ་ལྟ་འགྲིག་པ་ཞིག་མིན་པ་དང་ཡིན་ནའི་ཨུ་རུ་སུའི་དམག་མི་དང་མཉམ་འབྲེལ་བྱས་ནས་བེ་ལ་རུས་ཀྱི་དམག་མིས་ཡུ་ཀེ་རེན་ལ་དྲག་ཏུ་རྒོལ་སྲིད་པས་ཡུ་ཀེ་རེན་དང་ཡུ་ཀེ་རེན་གྱི་མི་མང་ཚོས་ཡིད་གཟབ་དང་གྲ་སྒྲིག་གནང་དགོས་པ་གསུངས་འདུག་ས་ཆའི་ཆགས་སྟངས་ཀྱི་ཐད་ནས་བེ་ལ་རུས་ནས་ཡུ་ཀེ་རེན་དུ་ས་ཐོག་འཛུལ་ཐུབ་ཡ་མེད་པ་བེ་ལ་རུས་དང་ས་མཚམས་ཀྱི་ཡུ་ཀེ་རེན་གྱི་ས་ཁུལ་རེབ་ནེ་སྲིད་སྐྱོང་བི་ཐ་ལི་ཁོ་ཝལ་གྱིས་འགྲེལ་བཤད་གནང་གསལ་ལ། Вы бачите, з лівої сторони ཁྱེད་རང་གིས་གཟིགས་གསལ་བཞིན་གཡོན་ཕྱོགས་ནི་འདམ་གཞུང་རེད། ཀི་ལོ་མི་ཊར་92ཀྱི་ས་ཁྱོན་འདམ་གཞུང་སོང་ཙང་ཕར་ཚུར་བརྒལ་ཐུབ་ཡ་ཡོད་མ་རེད། བྱས་ཙང་འདམ་གཞུང་འདིས་ང་ཚོ་སྐྱོབ་ཀྱི་ཡོད་རེད། དེའི་སྟེང་ལ་འདི་ཁུལ་ལ་ཟམ་པ་ཡོད་པའི་རྒྱུག་ཆུ་ཆེ་བ་དང་ཆུང་བ་1000ལྷག་ཡོད་པ་ཚོས་ང་ཚོ་ཡུ་ཀེ་རེན་ལ་རང་བྱུང་གི་འགོག་སྲུང་སྦྱིན་གྱི་ཡོད་རེད། བྱས་ཙང་རང་བྱུང་ཁམས་དང་ཀུན་སྤྱོད་ཕམ་ཉེས་བཏང་ཐུབ་ཡ་མེད་པར་དགྲ་བོས་རྟོགས་པ་བྱེད་དགོས་ཀྱི་ཡོད་རེད་སོགས་གསུངས་ཀྱིས། ཡུ་ཀེ་རེན་དང་བེ་ལ་རུས་ཀྱི་བར་ལ་ཀི་ལོ་མི་ཊར་1000ཙམ་གྱི་ས་མཚམས་ཡོད་པ་རེད་འདུག་ད་ལོའི་ཕྱི་ཟླ་2པར་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་ལ་དྲག་ཏུ་རྒོལ་རྒྱུར་ཨུ་རུ་སུའི་དམག་མིས་བེ་ལ་རུས་ཀྱི་ས་ཆ་བེད་སྤྱོད་བཏང་འདུག་དེ་ནས་བཟུང་བེ་ལ་རུས་ཀྱི་ས་ཆ་དེ་ཨུ་རུ་སུའི་དམག་མིས་ཡུ་ཀེ་རེན་ལ་མེ་སྒྱོགས་གཞུ་ས་དང་དམག་མིའི་གྲ་སྒྲིག་དང་འཆར་གཞི་སྒྲིག་ས་སོགས་ལ་བེད་སྤྱོད་བཏང་ཡོད་པ་རེད་འདུག་བེ་ལ་རུས་ནས་ཉེན་ཁ་ལ་ཡུ་ཀེ་རེན་གྱི་གཞུང་གིས་དོ་གལ་ཆེན་པོས་ཡིད་གཟབ་གནང་གི་ཡོད་པ་ཡུ་ཀེ་རེན་གྱི་བདེ་འཇགས་དང་རྒྱལ་སྲུང་ལྷན་ཚོགས་ཀྱི་དྲུང་ཆེ་ཨོ་ལེག་སི་ཏི་མ་ལོབ་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་གསལ་ལ། ཉེན་ཁ་ཡོད་ཡོད་པ་རེད། དེ་ཚོ་ང་ཚོས་ནམ་ཡང་སྣང་ཆུང་བཏང་ཡོད་མ་རེད། བེ་ལ་རུས་ཐེ་བའི་ཅི་རུང་བ་ལ་ང་ཚོ་གྲ་སྒྲིག་ཡིན་སོགས་གསུངས་བཞག་བེ་ལ་རུས་ཀྱི་ས་ཐོག་ཏུ་བེ་ལ་རུས་ཀྱི་དམག་མི་དང་ཨུ་རུ་སུའི་དམག་མིའི་ཟུང་འབྲེལ་གྱི་རུ་ཁག་ཞིག་བཟོས་ནས་དམག་སྦྱོང་ཁ་ཤས་རང་བྱས་ཡོད་པ་རེད་འདུག་ནུབ་ཕྱོགས་ཀྱི་མི་གྲལ་ནས་བེ་སྒྱོགས་དང་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་རྒྱ་ཆེ་བསྟན་པའི་བེ་ལ་རུས་ཀྱི་སྲིད་འཛིན་ལུ་ཀ་ཤན་ཁོས་ཡུ་ཀེ་རེན་དུ་དམག་འཐབ་ཀྱི་ནང་ལ་མཉམ་ཞུགས་བྱེད་འདོད་ད་བར་བཏོན་མེད་པ་རེད་འདུག་གལ་སྲིད་མཉམ་ཞུགས་བྱས་ན་ལུ་ཀ་ཤན་ཁོ་ལ་བེ་ལ་རུས་རུ་རྒྱབ་སྐྱོར་གཏོང་ནས་སྲིད་དབང་ནས་ཕུད་སྲིད་པ་དབྱེ་ཞིབ་པས་གསུང་གི་ཡོད་པ་ཨ་རིའི་རླུང་འཕྲིན་ཁང་གི་ཤར་ཡུ་རོབ་ཀྱི་གནས་ཚུལ་བསྡུ་རུབ་ལས་ཁུངས་ཀྱི་སྤྱི་ཁྱབ་མེ་རོ་སི་ལབ་གོན་གྷ་ཛ་གིས་གནས་ཚུལ་བཏང་གནང་འདུག།